མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། དམངས་ཁྲོད་གཏམ་རྒྱུད་མི་རོ་རྩེ་སྒྲུང་སྒྲོག་འདོན་ཞུ་ཡིས། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་ལེའུ་བརྒྱད་པ། དྲིན་ལན་འཇལ་བ། སྔར་གྱི་སྒྲུང་དེ་ཉན་ནས་བདེ་སྐྱིད་བཟང་བོའི་ཁ་ནས་གཏམ་ཤོར་བས། རོ་དངོས་གྲུབ་ཅན་སླར་ཡང་དུར་ཁྲོད་བསིལ་བ་ཚལ་ལ་འཕུར་སོང་ན་ཡང་། ཁོས་ངལ་བ་མ་འཛེམས་པར་སླར་ཡང་དེར་ཕྱིན་ནས་རོ་དངོས་གྲུབ་ཅན་ཁུར་ནས་སླར་ཡོང་། ཁ་ནས་གཏམ་ཚིག་གཅིག་ཀྱང་མི་འཆོར་དམ་གྱིས། དེ་ལྟར་ཁུར་ནས་འགྲོ་བཞིན་པའི་སྒང་ལ་རོ་དངོས་གྲུབ་ཅན་གྱིས་ཡང་སྒྲུང་ཞིག་བཤད་བྱུང་སྟེ། དང་པོ་ཙ་ན་ཡུལ་མཐའ་འཁོབ་ཅིག་ན་ཞིང་འཕྲུལ་བ་ཞིག་ཡོད། མིང་ལ་བྲམ་ཟེ་ཁྱེའུ་ཟེར། ཁོའི་མགོ་དཔོན་ནི་བརྣབ་སེམས་མེ་ལྟར་འབར་ཞིང་། ཞིང་འཕྲུལ་ཆུ་བོ་རྒྱུན་བཞིན་ཆད་པ་མེད་པར་ཡོང་བ་ཞིག་ཡིན། ཞིང་འཕྲུལ་བ་རྣམས་ལ་འགྲོ་གྲོགས་གྲིབ་མ་དང་། ཤུལ་དུ་ལུས་རྒྱུ་རྐང་རྗེས་ལས་ཅི་ཡང་མེད། ཞིང་འཕྲུལ་བ་བྲམ་ཟེ་ཁྱེའུ་ལ་འཕྲུལ་སྒྱུ་མོ་བབས་པས། ཡུལ་གཞན་ལ་འཁྱམས་པ་ལས་བྱ་ཐབས་ཅི་ཡང་མ་རྙེད། ཁོས་ཡུལ་ན་རིན་ལ་བྲིན་པའི་དངོས་རྫས་ཡོད་ཚད་སླར་ཚོང་བྱས་ཏེ། བོང་བུ་གཅིག་དང་སྣམ་བུ་དུམ་བུ་གཉིས་ལ་བརྗེས་ནས་ལྟོ་འཚོལ་དུ་སོང་། དྲིན་ཆེ་བ་ཨ་མ་དང་བློས་མི་ཐོངས་པ་ཕ་ཡུལ་ཡིན་ན་ཡང་། བྱ་ཐབས་མེད་པའི་བོང་བུ་དེ་ནས་ལ་ཐུར་མང་བོར་བརྒལ་ཏེ་སོང་བས། ཕ་ཡུལ་ལས་ཐག་ཇེ་རིང་ནས་ཇེ་རིང་ལ་སོང་། ཉིན་ཞིག་ལམ་ཁར་བྱི་བ་མང་བས་བྱི་བ་གཅིག་བཟུང་ནས་སྐེ་ལ་ཐི་གུ་བཏགས་ནས་དྲུད་པ་དང་། ཆུར་འཕེན་པ་མཐོང་ཞིང་། ད་དུང་བྱི་བ་རྣམས་ཀྱིས་དེ་པགས་པ་གསོན་ཤི་རྒྱག་རྒྱུ་ཡིན་ཞེས་ཟེར་གྱིན་འདུག་པ་ཐོས། བྱི་བ་དེ་འཇིགས་ཤིང་སྐྲག་ནས་ལུས་འདར་གྱིན་ཡོད་པ་མཐོང་བས། སྔར་རང་ལ་མགོ་དཔོན་གྱིས་ཇི་ལྟར་སྡུག་ལས་བཏང་བ་ཡིད་ལ་དྲན་ཏེ། སེམས་ལ་སྐྱོ་བ་དང་སྙིང་རྗེ་ཚད་མེད་པ་སྐྱེས་ནས་ཁོ་ན་རེ། ཝེ་བྱི་བ་ཚོ། བྱི་བ་འདི་ལ་སྡུག་ལས་འདི་འདྲ་བཏང་ནས་ཅི་བགྱི། ཐོངས་དང་ཅེས་ཞུས་པས། བྱི་བ་ཚོ་ན་རེ། འདི་དགོས་པས་བཟུང་བ་ཡིན་ཟེར་ནས་མ་ཉན་པར། ཁོ་ན་རེ། འོ་ན་ངའི་རིན་ལ་སྣམ་བུ་དུམ་བུ་འདི་འཇལ་ན་ཆོག་གམ་ཞེས་སྨྲས་པས། བྱི་བ་རྣམས་དགའ་ནས། བྱི་བ་དེ་སྣམ་བུ་དུམ་བུ་གཅིག་ལ་བརྗེས་ནས་བཏང་ངོ་། ཡང་ཕྱིན་པ་དང་ལམ་མདོ་ཞིག་ན། བྱི་བ་མང་བོ་ཞིག་གིས་སྤྲེལ་ཕྲུག་ཅིག་བཟུང་ནས་རྩེད་མོ་བྱེད་དུ་བཅུག། སྤྲེལ་ཕྲུག་དེ་རྩེད་མི་ཤེས་པས་ཀོ་ལྕག་གིས་གཞུས་ནས་སྐད་འབྱིན་པ་མཐོང་། དེས་ཀྱང་ཁོའི་སྔར་གྱི་སྡུག་དྲན་གསོ་བྱས་ཏེ། སྔར་མགོ་དཔོན་གྱིས་ཀྱང་ང་ཚོ་འདི་ལྟར་ལྕག་གིས་གཞུས་པ་རེད་སྙམ་ནས་སྙིང་རྗེ་སྐྱེས་ཏེ། ཡང་སྣམ་བུ་དུམ་བུ་གཅིག་བྱིན་ནས། སྤྲེལ་ཕྲུག་ལ་བརྗེས་ཏེ། ནགས་གསེབ་ཅིག་ལ་བཏང་སོང་། ཡང་ཕྱིན་པ་དང་། གྲོང་ཁྱེར་གྱི་བཞི་མདོ་ཞིག་ན་རྔོན་པ་མང་བས་དོམ་ཕྲུག་ཅིག་བཟུང་ནས་དབྱུག་པས་བཏེག་ཅིང་། དེ་དུད་ནས་རྩེད་མོ་རྩེ་བ་སློབ་པ་མཐོང་། དེ་མཐོང་བས་ཡང་ཁོ་ལ་སྔར་གྱི་སྡུག་བསྔལ་དྲན་གསོ་ཐེབས་ཏེ་ཁོ་ན་རེ། ཁྱོད་ཚོས་དོམ་ཕྲུག་འདི་ལ་ངའི་བོང་བུ་འདི་བྱིན་ན་བརྗེ་ཆོག་གམ་ཞེས་དྲིས་བྱས་པས། རྔོན་པ་རྣམས་དགའ་ནས་དེ་མ་ཐག་དོམ་ཕྲུག་དེ་བོང་བུ་ལ་བརྗེས་སོང་། ཁོས་བོང་བུ་དེ་རྔོན་པ་ལ་སྤྲད་ནས་རང་གིས་དོམ་ཕྲུག་ཁྲིད་དེ་སོང་ནས་ནགས་གསེབ་ཅིག་ལ་བཏང་། དེ་ལྟར་བྱས་པས་ཁོ་ནི་འགྲོ་རོགས་གྲིབ་མ་ནག་རིས་དང་ཉལ་རོགས་བུ་མོ་སྐྱ་རིས་ལས་མེད་པའི་སྤྲང་བོར་འགྱུར་སོང་། དེའི་དགོང་མོ་ཁོས་གྲོ་ཞིག་སློང་སྙམ་ནས་དཔོན་ཚང་ཞིག་གི་སྒོ་དྲུང་ལ་སླེབས་པ་དང་། དཔོན་པོའི་ཕྱག་མཛོད་ཀྱིས་དར་ཟབ་ཀྱི་ཁྲེའུ་གཅིག་བརྐུས་ནས་བྲོས་ཡོང་བ་སྒོ་དྲུང་དུ་བདག་མོ་ལ་འཕྲད་པས། ཁོས་མི་དཀར་བོ་ལ་ཞྭ་ནག་པོ་གོན་པའི་དཔེ་ལྟར་དུ་ཁྲེའུ་དེ་ཞིང་ལ་བའི་གམ་ལ་གཡུགས་བཞག་ནས། མི་འདིས་ཕོ་བྲང་དུ་བརྐུས་སོ་ཞེས་ཀུ་ཅོ་བཏོན་པ་དང་། མི་རྣམས་འདུས་ཡོང་ནས་ཞིང་འཕྲུལ་བ་དེ་བཟུང་ནས་དཔོན་པོ་ལ་ཞུས་པས། དཔོན་པོ་ན་རེ། མི་དེས་དཔེ་མེད་བྱས་པས། ཀོ་ཐུམ་བརྒྱབ་ནས་ཆུ་བོར་གཡུག་ཅིག་ཅེས་བཀའ་བབས་པ་ལྟར་ཞིང་འཕྲུལ་བ་དེ་ཆུ་ཀླུང་ལ་བོར། ཆུ་ཀླུང་གིས་ཁུར་ནས་ཐག་རིང་ཞིག་ལ་སླེབས་དུས་ཆུ་མཐའ་ན་ཤིང་སྡོང་ཞིག་ཡོད་པ་ལ་ཀོ་ཐུམ་ཐོགས་ནས་བཀག། ཁོའི་བསམ་པར། ད་རེབ་ཆུར་ནུབ་ནས་མི་འཆི་ན་ཡང་། ལྟོགས་ནས་འཆི་བའམ་ཡང་ན་དབུགས་འཚང་ནས་འཆི་སྙམ་ནས་སེམས་སྡུག་མང་བོ་བྱེད་བཞིན་པའི་སྐབས་དེར། བྱི་བ་ཞིག་ཆུ་མཐར་ཟན་འཚོལ་དུ་ཡོང་བས་ཀོ་ཐུམ་ལ་དམིགས་ནས་བུ་ག་བརྟོལ་བྱུང་། བུ་ག་དེ་སྟབས་ལེགས་ཀྱིས་ཁོའི་མིག་གི་ཐད་ཀར་ཡིན་པས། ཡར་བལྟས་ཚེ་བྱི་བ་ཞིག་ཡིན་པ་འདུག། བྱི་བ་དེས་དེ་མ་ཐག་རང་ལ་དྲིན་ཆེ་བའི་མི་ཡིན་པ་ངོ་ཤེས་ཏེ་ཆུ་འགྲམ་ལ་སོང་ནས། ཙི་ཙི་ཞེས་སྐད་བརྒྱབ་སྟེ་སྔར་གྱི་སྤྲེའུ་དང་དོམ་གཉིས་བཙལ་ནས་ཡོང་། ཡིན་རྒྱུ་ནི་སྲོག་ཆགས་དེ་གསུམ་སྡུག་མཉམ་མྱོང་གི་གྲོགས་པོ་བྱས་ཏེ། སྲོག་བསྐྱབས་པའི་མི་དྲིན་ཅན་དེ་བཙལ་ནས་ དྲིན་ལན་འཇལ་དགོས་བསམ་ནས་ཕྱོགས་ཀུན་ཏུ་འཚོལ་བཞིན་ཡོད་པ་རེད། སྲོག་ཆགས་དེ་གསུམ་ལྷན་དུ་འཛོམས་པས་ཀོ་ཐུམ་རལ་བར་བྱས། མི་དྲིན་ཅན་དེ་ཀོ་ཐུམ་ལས་བཏོན་ནས། སྤང་ལེབ་ཅིག་གི་སྟེང་ལ་བཞག། དེ་གསུམ་སོང་ནས་ཤིང་ཏོག་སོགས་ཁ་ཟས་བཙལ་ནས་ཁོ་ལ་བྱིན་པས་རེ་ཞིག་དེར་བསྡད། མཚན་མོར་དོམ་དེ་ཕ་རིའི་ཐང་དཀྱིལ་ན་འོད་ཆེ་བ་ཞིག་ཡོད་པ་མཐོང་བས། སྤྲེའུ་སོང་ནས་བལྟས་དུས། ཡིད་བཞིན་ནོར་བུ་བྱ་མའི་སྒོ་ང་ཙམ་ཞིག་རྙེད་བྱུང་བ་ཞིང་འཕྲུལ་བ་དེ་ལ་བྱིན་པས་ཞིང་འཕྲུལ་བ་དེ་ཤིན་ཏུ་དགའ། ཁོས་ནོར་བུ་ལ་གསོལ་བ་བཏབ་པས། ཐང་དེར་མཁར་ཞོན་ཐོག་སོ་ཅན་རྟ་ར་དང་བཅས་པ། ནང་ན་གླུ་གར་གྱི་ཁང་བ་ཡོད་པ། མཐའ་སྐོར་ན་བཟའ་ཤིང་དང་ལྗོན་ཤིང་སྣ་ཚོགས་སྐྱེས་ཡོད་པ། ནང་ཐམས་ཅད་འདོད་པའི་ལོངས་སྤྱོད་ཀྱིས་གང་འདུག་པ་ཞིག་བྱུང་བས། ཁོ་གཞི་བདེ་ཞིང་སྐྱིད་པར་འགྱུར། ཉིན་ཞིག་ཞིང་འཕྲུལ་བའི་ཁྱིམ་ལ་ཚོང་བ་ཞིག་ཡོང་། མིང་ལ་ར་བ་ཅན་ཟེར་ཞིང་སྔར་ངོ་ཤེས་པ་ཞིག་ཡིན་འདུག། ར་བ་ཅན་གྱིས་རང་གི་གྲོགས་པོ་དེ་ལྟར་ལོངས་སྤྱོད་རྒྱ་ཆེ་བ་མཐོང་སྟེ། བསམ་པར་ཞིང་འཕྲུལ་བ་འཁྱམ་པོ་ཞིག་གིས་སློང་མོ་བྱས་ན་བཟང་ངམ། ད་དུང་ཁང་བ་རྒྱ་ཆེན་པོ་འདི་འདྲ་ཡོད། ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ་ཡ་མཚན་ཆེ་སྙམ་ནས། བྲམ་ཟེ་ཆེ་ཡི་ལ་ཡང་ཡང་དྲིས་པས། ཁོས་ཀྱང་སྔར་གྱི་རྒྱུ་མཚན་རྣམས་སྦ་གསང་མེད་པར་ར་བ་ཅན་ལ་ཞིབ་ཏུ་བཤད། ར་བ་ཅན་གྱིས་ཉན་རྗེས་སེམས་ལ་ཧམ་པ་ལངས་ཏེ་ཁོ་ན་རེ། ཝེ་གྲོགས་པོ། ཁྱོད་ལ་འདི་ལྟ་བུའི་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པས་ཆོག་གི། ཁྱོད་ཀྱིས་ངའི་སྡུག་བསྔལ་མྱོང་བ་མ་མཐོང་ངམ། ཁྱོད་ཀྱི་ཡིད་བཞིན་ནོར་བུ་དེ་ང་ལ་གཡར་ནས་ངས་ཀྱང་དེའི་དཔལ་ལ་ལོངས་ཤིག་སྤྱད་ན་མི་ཆོག་གམ་ཞེས་བཤད་པས། བྲམ་ཟེ་ཆེ་བ་དེ་ནི་སྙིང་རྗེ་ཅན་ཞིག་ཡིན་པས། གཞན་གྱིས་ཞུ་བ་ཞུས་པ་ངོ་ལྡོག་མ་ཐུབ་པར། ཡིད་བཞིན་ནོར་བུ་དེ་ར་བ་ཅན་ལ་སྤྲད། ར་བ་ཅན་གྱིས་ཡིད་བཞིན་ནོར་བུ་དེ་ཁྱེར་སོང་ནས། དགོང་མོ་དེ་ཡིད་བཞིན་ནོར་བུ་ལ་ཕྱག་འཚལ་ནས། ང་ལ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པར་ཤོག་ཅེས་གསོལ་བ་བཏབ་པས། ཡིད་བཞིན་ནོར་བུ་དེས་སྔར་ས་གཞན་ན་ཡོད་པའི་ལོངས་སྤྱོད་ཐམས་ཅད་དེ་མ་ཐག་བསྡུས་ནས་ཚོང་བ་ཡོད་སར་ཡོང་། ཞིང་འཕྲུལ་བ་བྲམ་ཟེ་ཆེ་བ་དེ་དགོང་མོ་དར་ཟབ་ཀྱི་མལ་གདན་ལ་ཉལ་ཡོད་པ་ལ་སྔ་མོ་གཉིད་གོང་ནས་མལ་དེ་སྲ་མཁྲེགས་ཀྱི་ལུས་གཟུགས་ཤིག་ཏུ་ཚོར་བྱུང་། གཉིད་ལས་སད་ནས་བལྟས་ཚེ་ལོངས་སྤྱོད་ཁང་ཁྱིམ་སོགས་ཅི་ཡང་མི་འདུག་པར། སྔར་གྱི་སར་སྤང་ལེབ་བཏིང་བའི་སྟེང་ན་ཉལ་འདུག། ཁོ་དེ་ལྟར་བསླུས་པར་གྱུར་ནས་སྔར་ལྟར་དབུལ་བོར་འགྱུར་སོང་། ཉིན་ཞིག་དོམ་དང་སྤྲེའུ་བྱི་བ་གསུམ་གྱིས་མི་དྲིན་ཅན་དེ་སླར་ཡང་སློང་མོ་བྱེད་པ་མཐོང་བས། ཁྱོད་འདི་ལྟར་འགྱུར་བ་ཅི་ཉེས་དྲིས་པར་ཁོས་ཞིབ་པར་བཤད་པས། དེས་བསམ་པས་ར་བ་ཅན་ནི་མི་རྣལ་མ་ཞིག་མ་རེད། ཅ་ལེན་དུ་ཆུ་ལེན་ན་ཆོག་གམ། ཁ་འོ་མ་དང་ཁོག་ཚེར་མ་འདྲ་བ། དེ་ལྟར་བྱེད་ཆོག་གམ། ང་ཚོ་སོང་ནས་ཡིད་བཞིན་ནོར་བུ་ཕྱིར་ལེན་དགོས་ཟེར་ནས་སོང་ངོ་། དེར་ཕྱིན་པས་ནོར་དེའི་སྟོབས་ཀྱིས་ར་བ་ཅན་སྟོབས་དང་ལོངས་སྤྱོད་ཕུན་སུམ་ཚོགས་པར་འགྱུར་འདུག་ལ། ཁང་བ་ཡང་ཕྱི་ར་ནང་ར་བྱས་ཡོད་པས་ར་བ་ཅན་གར་ཡོད་མི་ཤེས་ཤིང་། ནང་ལ་ཡང་གཞན་པ་ཐར་མི་ཐུབ་པར་འདུག། བྱི་བ་དེ་ནང་ལ་འཛུལ་སོང་ནས་བལྟས་པས་ར་བ་ཅན་ཁང་བ་ཕྱི་ཕྱིས་བྱས་པ་ཅིག་གི་ནང་ན་ཉལ་འདུག་པ་དང་། ཡིད་བཞིན་ནོར་བུ་དེ་འབྲུ་མཛོད་ནང་དུ་འབྲས་ཕུང་བོའི་སྟེང་མདའ་དར་ཞིག་བཙུགས་ཡོད་པའི་རྩེ་ལ་བཏགས། དེའི་གམ་དུ་ཞི་ལ་ཞིག་བཏགས་འདུག་པ་མཐོང་། སླར་གྲོགས་པོ་གཉིས་ཀྱིས་རྩར་ཡོང་ནས་རྒྱུ་མཚན་བཤད་པས། དོམ་ན་རེ། ད་ཐབས་མེད་ལོག་འགྲོ་ཟེར། སྤྲེའུ་ན་རེ། ཐབས་ང་ལ་ཡོད། དོ་ནུབ་བྱི་བ་ཁྱོད་ར་བ་ཅན་གྱི་ཉལ་ཁང་དུ་སོང་ནས་ཁོའི་ར་བ་གཏུབས་ཤོག་དང་། ཡིད་བཞིན་ནོར་བུ་ལེན་ཐབས་ཡོད་ཟེར་བ་ལྟར། དགོང་དེར་བྱི་བ་སོང་ནས་ར་བ་ཅན་གཉིད་མཐུག་པོ་ལོག་ཡོད་པའི་སྐབས་ར་བ་ལ་དམིགས་ནས་གཏུབས་བཞག་པས། ཕྱི་ཉིན་སྔ་མོར་ར་བ་ཅན་སད་ཚེ་རང་གི་ར་བ་ས་ལ་ཉིལ་ཉིལ་ལྷུང་བ་མཐོང་བས། རྣམ་རྟོག་ཟས་ནས། ཨ་ཕའི་ཨ་རོ། མདང་བྱི་བས་ར་བ་བཅད་སོང་། གཟབ་གཟབ་མ་བྱས་ན་འཕྲོ་མ་འགའ་ལྷག་ཡོད་པ་ཡང་མི་སྐྱོབ་པའི་ངེས་པ་མེད། འདི་བྱི་བས་བཅད་པ་ཡིན་པས་དོ་ནུབ་ཞི་ལ་ངའི་ལོགས་སུ་ཐོགས་ཟེར་བ་ལྟར་ཞི་ལ་ཁོའི་སྔས་མགོར་བཏགས། དེའི་ནུབ་དོམ་དང་སྤྲེའུ་གཉིས་སྒོ་དྲུང་དུ་བསྡད། བྱི་བ་ནང་ལ་འཛུལ་སོང་ཚེ། ཞི་ལ་མེད་མོད། ནོར་བུ་དེ་མདའ་དར་གྱི་རྩེ་ལ་བཏགས་ཡོད་པས་བྱི་བ་ཡར་འཛེགས་མ་ཐུབ་པས་ལེན་ཐབས་མ་བྱུང་། སླར་ཡོང་ནས་གྲོགས་པོ་གཉིས་ལ་བཤད་ཚེ། དོམ་ན་རེ། ད་ཐབས་མེད་སླར་ལོག་འགྲོ་ཟེར། སྤྲེའུ་ན་རེ་ཐབས་ཡོད། བྱི་བ་ཁྱོད་སོང་ནས་འབྲུ་རིགས་དང་མདའ་དར་འཇལ་འོང་ཟེར། བྱི་བ་སླར་སོང་ནས་དེ་ལྟར་བྱས་པས་མདའ་དར་འཇལ་ནས་ནོར་བུ་མར་བྲིས་བྱུང་མོད། བྱི་བ་ལུས་ཆུང་བས་ནོར་བུ་ལ་འཇུ་བར་ཇི་ལྟར་བྱས་ཀྱང་མ་ཐེག་པར། སླར་ཡོང་ནས་གྲོགས་པོ་གཉིས་ལ་རྒྱུ་མཚན་བཤད་པས། དོམ་ན་རེ་ད་བྱ་ཐབས་ཟད་པ་རེད། སླར་ལོག་ན་དགའ་ཟེར། སྤྲེའུ་ན་རེ་ང་ལ་ཐབས་ཡོད། བྱི་བ་ཁྱོད་ཀྱིས་རྔ་མ་ལ་སྐུད་པ་བཏགས་ནས་ནང་དུ་སོང་ནས། རྐང་ལག་བཞི་ཀས་ནོར་བུ་བསྡམས་ནས་མ་འགུལ་སྡོད་དང་། ངས་ཕྱི་ནས་འཐེན་ཟེར་བ་ལྟར་བྱས་པས་ཡིད་བཞིན་ནོར་བུ་ཕྱིར་ལོན་སོང་། དེ་ནས་ནོར་བུ་སྤྲེའུའི་ཁ་ནང་ལ་བཟུང་ནས་དོམ་ལ་ཞོན། བྱི་བ་དོམ་གྱི་རྣ་བའི་ནང་དུ་ཉལ་ནས་ ཚུར་ཡོང་བར། ཆུ་བོ་ཞིག་ལ་བརྒལ་ཚེ། དོམ་གྱི་བསམ་པར། ངས་སྤྲེའུ་དང་བྱི་བ་ནོར་བུ་བཅས་ཁུར་ཡོད་པས། ང་ངོ་མའི་སྟོབས་ཆེན་པོ་རེད་སྙམ་ནས་ང་རྒྱལ་སྐྱེས་ཏེ་ན་རེ། ང་རང་སྟོབས་ཆེན་པོ་རེད་དམ་ཞེས་དྲིས་པར། བྱི་བ་གཉིད་ལོག་པས་ལན་མ་བཏབ། སྤྲེའུ་ཁ་ནས་ནོར་བུ་ཤོར་དོགས་ནས་ལན་མ་བཏབ་པར། དོམ་ཁྲོས་ནས་ཁྱོད་གཉིས་ཀྱིས་ང་ལ་ལན་ཙམ་ཡང་མི་འདེབས་ན་ངས་ཁྱོད་གཉིས་ཆུ་ལ་བསྐྱུར་ཞེས་འཇིགས་འཇིགས་བསྟན་པས། སྤྲེའུ་ཆུ་ལ་མ་འཕེན་ཅེས་སྨྲས་པས་ནོར་བུ་ཆུའི་ནང་ལ་ལྷུང་སོང་། ཆུའི་ཕར་ཁར་ཐོན་པ་དང་སྤྲེའུས་དོམ་ལ་གྱོད་བརྡ་བྱས་པས། དོམ་ན་རེ། ད་ཐབས་མེད་སླར་འགྲོ་ཟེར། བྱི་བ་ན་རེ། ད་དུང་ཐབས་ཤིག་ཨེ་ཡོད་ལྟ་ཟེར་ནས་བྱི་བ་ཆུ་འགྲམ་དུ་ཡར་རྒྱུག་མར་རྒྱུག་བྱས་ཤིང་ཙིག་ཙིག་གིས་སྐད་བཏོན་པས། ཆུའི་ནང་གི་སྲོག་ཆགས་རྣམས་དེར་ཡོང་ནས། བྱི་བ་ཁྱོད་འདི་འདྲའི་བྲེལ་འཚུབ་བྱུང་བ་ཅི་ཉེས་ཞེས་ཟེར། བྱི་བ་ན་རེ། ཁྱོད་ཚོས་མ་ཐོས་པ་ཨེ་ཡིན། སྐམ་ལ་ཡང་མི་ཐོགས་ཆུ་ལ་ཡང་མི་ཐོགས་པའི་དམག་དཔུང་ཞིག་ཡོང་བར་འདུག་སྨྲས་པས། ཆུའི་ནང་གི་སྲོག་ཆགས་རྣམས་ཀྱིས་འོ་ན་ཅི་བྱས་ན་ཐད་ཟེར་བར། བྱི་བ་ན་རེ་ཐབས་གཞན་མེད་པས། སྐམ་ཤུར་གྱི་སོ་མཚམས་འདིར་རྫོང་བཙན་པོ་ཞིག་བརྩིགས་པ་ཐད་ཟེར་ནས། ཆུའི་ནང་གི་སྲོག་ཆགས་རྣམས་ཀྱིས་རྡོ་བསྐྱལ། བྱི་བ་རྩིག་མཁས་བྱས་མཁར་གྱང་མཐོ་གང་ཙམ་བརྩིགས་ཟིན་པ་དང་། སྦལ་བ་ཆེན་པོ་ཞིག་གིས་ནོར་བུ་དྲུད་བྱུང་སྟེ། རྡོ་ལ་འདི་བས་ལྕི་བ་མི་འདུག་ཟེར། དེར་སྤྲེའུ་ན་རེ། བྱི་བ་རིག་པ་རྣོ་ཟེར་ནས་ནོར་བུ་ཁར་བཟུང་ནས་དོམ་ལ་བྱིན། བྱི་བ་དོམ་གྱི་རྣ་བར་ཉན་ནས་མགྱོགས་པར་ཕྱིན་པ་དང་། ཞིང་འཕྲུལ་བ་བྲམ་ཟེའི་ཁྱེའུ་ལྟོགས་གྲིར་ཤི་ལ་ཁད་ཡོད་པ་དེ་ལ་བསྟད་པས། བྲམ་ཟེའི་ཁྱེའུ་གྲོགས་པོ་གསུམ་འོ་བརྒྱལ་བཀའ་དྲིན་ཆེ་ཟེར་ནས་ཡིད་བཞིན་ནོར་བུ་ལ་གསོལ་བ་སྨོན་ལམ་བཏབ་པས། སྔར་ལྟར་རྒྱལ་པོའི་ཕོ་བྲང་ལས་ཀྱང་རྒྱ་ཆེ་བའི་ཁང་བ་དང་ཤིང་སྣ་ཚོགས་ལ་འབྲས་བུ་ཕུན་སུམ་ཚོགས་པ་དང་ལྡན་པ་དང་། བྱ་དང་བྱིའུའི་སྐད་སྙན་པར་སྒྲོག་པ་དང་། དུས་རྟག་ཏུ་ལོ་ཏོག་ཕུན་སུམ་ཚོགས་ཤིང་དགུན་གྱི་མིང་ཙམ་ཡང་མེད་པ། ལོངས་སྤྱོད་ཕུན་སུམ་ཚོགས་པ་ཅི་འདོད་འབྱུང་བ་ཞིག་འབྱུང་ངོ་། བྲམ་ཟེའི་ཁྱེའུས་ཡིད་བཞིན་ནོར་བུ་ལ་གསོལ་བ་བཏབ་སྟེ། བདག་ལ་ཆུང་མ་མེད་པས་ཆུང་མ་བཟང་མོ་ཞིག་ཐོབ་ཤོག་ཅེས་སྨོན་ལམ་བཏབ་པས། དེ་མ་ཐག་ནམ་མཁའ་ནས་ལྷའི་བུ་མོ་ལྟ་བས་ཆོག་མི་ཤེས་པ་ཞིག་བྱུང་ངོ་། མཚམས་དེར་ཐོན་ནས་བདེ་སྤྱོད་བཟང་བས། འོ། སྲོག་ཆགས་ཀྱིས་དྲིན་ལན་འཇལ་ཤེས་སམ། ཞེས་ཁ་ནས་གཏམ་ཤོར་བས། རོ་དངོས་གྲུབ་ཅན་དེ་ཕ་ལ་ཕ་ལ་ཞེས་འུར་གྱིས་སླར་འཕུར་ནས་ཤོར་སོང་ངོ་།